ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་9ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བྱས་ན། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་མཐའ་མ་དེ་ད་འདི་ཕལ་ཆེར་ད་དེ་རིང་ར་ད་ཕྱི་ཟླ་8པའི་ཚེས་9གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཧ་ལ་ཟེར་ད་འདི་ད་ཁ་ཀ་སི་ལ་ཉི་ཧ་ད་ཅིག་ས་ཁུལ་ཅིག་ད་དེ་ད་ས་ཁུལ་ཞིག་ནང་ལ་ཡོད་རྒྱུ་དེར་ད་རྒྱལ་ཁབ་དེ་འདྲ་ཨར་མེ་ནི་ཡ་དང་ཨ་ནི་ཨ་ཛར་བྷ་ཇན་གཉིས་བར་ལ་ཁོ་ཕེ་ད་ཅིག་བར་འདུམ་ཞིག་བརྒྱབ་ཡོད་པ་ཡང་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་ཁ་ལོ་ད་ཞི་འགྲིག་བྱས་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་རྡོག་རྡོག་གང་ལྟར་ཡང་ད་ཨར་མེ་ནི་ཡ་དང་ཨ་ནི་ཨ་ཛར་བྷ་ཇན་ལ་ཡ་ཤུགས་ལ་ད་རྡོག་རྡོག་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ཡང་ད་སྔོན་མ་ཡང་ད་2020སྐབས་སུ་ཡང་ད་ཨར་མེ་ནི་ཡ་དང་ཨ་ནི་ཨ་ཛར་བྷ་ཇན་གཉིས་བར་ལ་ད་ཅིག་ཕལ་ཆེར་ཟླ་བ་གཅིག་གི་དམག་ཤོར་ཡིན་པ། ད་དེ་ན་གོ་ར་ཀ་ར་བག་ལ་དེ་རེད། གང་ལྟར་ཅིག་ས་ཆ་ཆེད་དུ་ཨ་ནི་ཁོ་གཉིས་བར་ལ་དམག་ཤོར་བ་དེར་སོང་ཙང་ད་དེ་གང་ལྟར་དམག་དེ་ཤོར་རེད་གསུངས་བྱས་ཨ་ནི་ད་ལྟ་བར་དུ་ད་ཅིག་ཞི་འགྲིག་འདྲ་བོ་ཞིག་གས་བྱེད་ཐུབ་མི་འདུག་དེར་སོང་ཙང་ད་དེ་རིང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཁོ་གཉིས་བར་ལ་ད་ཅིག་ཞི་འགྲིག་ཅིག་བྱས་ཡོད་དེ་རེད། གང་ལྟར་བས། གནས་ཚུལ་ཅིག་དེང་ཐོག་དེར་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཐོག་རང་ཚོ་ཁ་ཟེར་དེ་སྤྱི་ཟླ་8པའི་ད་ལྟ་ཚེས་7དང་8ནང་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ལབ་ན། ད་དེ་ག་ཟེར་དེ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ལ་གང་ལྟར་ཅིག་ཐུག་འཕྲད་བྱས་མེད་མ་གང་ལྟར་ཁོ་གཉིས་ཅིག་ཐུག་བྱས་ཡང་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ཅིག་གྲོས་བསྡུར་བྱས་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་ཐོན་སོང་། ད་ཡིན་ན་དེའི་སྐབས་སུ་ཁོ་གཉིས་ཐུག་གི་རེད་ལབ་ཡིན་དེ་རེད། གནས་ཚུལ་ཙམ་ཞིག་མ་གཏོགས་ག་པར་ཐུག་གི་རེད་ཨ་ནི་ག་དུས་ཐུག་གི་རེད་ལབ་ཡིན་དེ་རེད། གང་ལྟར་བས། གནས་ཚུལ་འདྲ་བོ་གས་དེ་མ་སོང་། དེར་སོང་ཙང་ད་ལྟ་དེ་རིང་ཐོག་ཁ་ལ་ད་ཅིག་ད་ལྟ་ཁོ་གཉིས་ཐུག་པ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་དེ་ག་རེ་ལབ་ན། ད་དེ་དང་པོ་ད་ལྟ་གང་ལྟར་ཁོ་གཉིས་ག་དུས་ཐུག་གི་རེད་ཤེས་ལ། ད་དེ་ད་ཡོང་བཞིན་པའི་སྤྱི་ཟླ་8པའི་ཚེས་15ཉིན། ཚེས་15ཉིན་ལ་ཨ་ནི་ཁོ་གཉིས་ཐུག་གི་ཡིན་པ། ཨ་ནི་དེ་ཐུག་ས་དེ་ད་ཨ་ལ་སི་ཀ་ལ་འདི་རེད། གང་ལྟར་བས་ད་ཨ་རིའི་གང་ལྟར་ད་ཅིག་ས་ཆ་ཞིག་འོ་ད་དེ་གི་ས་ཆ་ནང་ལ་ཨ་ནི་ཁོ་གཉིས་ཐུག་གི་ཡིན་པའི་དེ་རེད། གང་ལྟར་བས། གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་དེར་སོང་ད་རྡོག་རྡོག་གང་ལྟར་ད་ཁ་སང་དུ་གནས་ཚུལ་ཐོན་པ་ནང་དེ་ད་གང་ལྟར་ཁོ་གཉིས་ཐུག་ཡ་ཡིན་པ་དེ་ག་ལ་གང་འཚམ་ད་ཅིག་གཏན་འཁེལ་རྒྱུ་འདྲ་བོ་ཅིག་རེད། ཨ་ནི་ད་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་གཉིས་གང་ལྟར་ཅིག་ཐུག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཕལ་ཆེར་དེ་རིང་རང་ད་དེ་ཚེས་9གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཁོ་གཉིས་ཐུག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་ཅིག་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཡ་ཡིན་པ། ཡང་མ་གང་ལྟར་ཁོ་གཉིས་ག་ལ་ད་ཅིག་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་ཡ་ཡིན་པའི་དེ་རེད། གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ད་ཅིག་གསལ་བསྒྲགས་ག་ཟེར་མ་གང་ལྟར་བས་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལས་ད་ལྟ་ག་ཟེར་དེ་པུ་ཏིན་དང་ཨ་ནི་ད་ཅིག་ཊམ་ཐུག་པའི་དུས་ཚོད་ནང་ལ་ད་གང་ལྟར་ཁོ་གཉིས་ཀྱི་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱས་རེད། ཡང་མ་གང་ལྟར་ཁོ་གཉིས་སྒང་ལ་ད་ཅིག་ཆ་རྐྱེན་ག་རེ་ག་རེ་སྒང་ལ་ད་ཅིག་གྲོས་བསྡུར་བྱེད་ཀྱི་ལབ་མཁན་སྒང་ལ་དེ་ཚོ་སྒང་ལ་ད་ཅིག་ཊམ་གྱི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ན། ད་གང་ད་ལས་ད་ལྟ་ཁོ་གཉིས་ཐུག་པའི་ནང་ལ་གང་ལྟར་ཁོ་གཉིས་ངོས་ནས་100%ད་ཅིག་ས་ཆའི་བདག་དབང་སྒང་ལ་གྲོས་བསྡུར་བྱེད་ཀྱི་ལབ། ཨ་ནི་ས་ཆའི་བདག་དབང་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ས་ཆ་ཁ་ཤས་ཅིག་ད་ཕར་ར་ཤི་ཡ་ལ་ཤོར་གྱི་ལབ། ཨ་ནི་ས་ཆ་ཁ་ཤས་ཅིག་ཚུར་རག་གི་རེད། དེ་རེད་སྐད་ཆ་ཊམ་གྱིས་ལབ་ཚར་འདུག་བ། ད་རྡོག་རྡོག་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ས་ཆ་ཁ་ཤས་བློས་གཏོང་མ་བྱེད་རང་བྱེད་འདྲ་བོ་རེད་ལབ་འདི་རེད། གང་ལྟར་བས། ད་སྐད་ཆ་དྲང་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བཤད། ད་དེ་ཞིག་ལ་རྡོག་རྡོག་གང་ལྟར་ས་ཆ་ཁ་ཤས་གང་ལྟར་ཅིག་གན་རྒྱ་དེ་བཞག་ཆེད་དུ་ད་བློས་བཏང་མ་བྱེད་རང་བྱེད་རེད་ལབ་འདི་རེད། གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་རོགས། ད་དེ་ཞིག་ལ་རྡོག་རྡོག་གང་ལྟར་ད་པུ་ཏིན་དང་ཊམ་གཉིས་ཐུག་བྱས་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱས་རེད། དེའི་གང་ལྟར་གྲོས་བསྡུར་བྱས་སོང་ནང་ལ་ད་ཅིག་ཆ་རྐྱེན་ག་རེ་ག་རེ་ད་ཅིག་ཁས་ལེན་དང་མོས་མཐུན་བྱེད་ཀྱི་མིན་ད་ད་ལྟའི་ཆར་ག་ལ་གང་འཚམ་གསལ་བོ་ཆགས་ཚར་འདུག་བ། ད་དེ་ཡང་དཔེར་ན་ཊྲམ་གྱིས་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཨ་རི་དང་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་ལ་གང་ལྟར་བའི་ཆ་རྐྱེན་བསྟན་ཚར་འདུག་བ། ད་པུ་ཏིན་དང་ཊྲམ་མ་ཐུག་སྔོན་ལ་ཆ་རྐྱེན་བསྟན་ཚར། ཆ་རྐྱེན་ག་རེ་བསྟན་ལབ་ན། ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་བ་ན། ཨ་ནི་དང་པོ་དེ་ལ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཅིག་བ། ད་ང་ཚོ་ག་ཟེར་དེ་ལུ་ཧན་སི་རེད། ཌོན་པཱས་དང་ཨ་ནི་ག་ཟེར་ལུ་ཧན་སི་དང་ཌོ་ནེ་སི་ཨ་ནི་དེ་གི་མཉམ་དུ་ཁེར་སོན་དང་ཛ་ཕོ་རི་ཞི་རེད། ད་དེའི་ས་ཆ་བཞི་དེ་གང་ལྟར་ར་ཤི་ཡ་ཡིན་པ་ཨ་རིས་ཁས་ལེན་བྱེད་ཀྱི་ཡོད་བ། ཨ་ནི་ཨ་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིས་ཁས་ལེན་བྱེད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བའི་ཆ་རྐྱེན་བསྟན་ཚར་འདུག་བ། རེད་བ། ཨ་ནི་གལ་སྲིད་དེ་ཚོ་ད་ཅིག་ཨ་རི་དང་འཛམ་གླིང་རྒྱལ་སྤྱི་གིས་ཁས་ལེན་བྱས་ན། ཨ་ནི་དེའི་སྐབས་སུ་གཞི་ནས་ད་ཅིག་དམག་དེ་མཇུག་སྒྲིལ་ཡའི་རེ་བ་ཡོད་ཟེར་མ་གང་ལྟར་དཀའ་ངལ་དེ་སེལ་སྒང་ལ་ར་ཤི་ཡ་ཅིག་གང་ལྟར་ཐབས་ཤེས་བྱས་མི་དེ་འདྲའི་གང་ལྟར་བའི་ཆ་རྐྱེན་བསྟན་དེ་འདྲའི་སྐད་ཆ་བཤད་ཚར་འདུག་བ། འོ་དེ་ར་སང་ད་རྡོག་རྡོག་གང་ལྟར་ད་ལན་ད་ལྟ་པུ་ཏིན་དང་ཊྲམ་ཐུག་པའི་ནང་ལ་གང་ལྟར་ཅིག་གང་ལྟར་ཅིག་ཧང་སང་ཞེ་པོ་མེད་པ་རྡོག་རྡོག་གང་ལྟར་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱས་མེད་ད་གསལ་པོ་གསལ་རྐྱང་ཆགས་ཚར་འདུག་བ། རེད་བ། ད་ཡིན་ན་གང་ལྟར་ཊྲམ་དང་པུ་ཏིན་གཉིས་ཐུག་བྱས་ད་ཅིག་ཡུཀ་རེན་ས་ཆ་བདག་དབང་སྒང་ལ་གང་ལྟར་བའི་སྐད་ཆ་ཅིག་བཤད་ཀྱི་ཡོད་བ་ནི་ད་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་དེ་རྩ་བ་ཉིད་ཁས་ལེན་བྱས་མི་འདུག་བ། དེ་ལྟར་ཊྲམ་ངོས་ནས་དེ་འདྲ་གསལ་བསྒྲགས་བྱས་ཚར་རེད་བྱས་ཐག་རང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་བས་ད་ཅིག་གསལ་བསྒྲགས་ཀྱི་བཟོས་མ་གང་ལྟར་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡའི་ཆེད་དུ་ད་ཅིག་ཡུཀ་རེན་ས་ཆ་ཅིག་ཕར་ར་ཤི་ཡ་ལ་སྤྲད་སོང་ར། ཡང་མ་གང་ལྟར་ས་ཆ་ཕར་ཁ་ལོ་ད་ཅིག་གང་ལྟར་གན་རྒྱ་འདྲ་བོ་བཞག་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ། ད་འདི་གང་ལྟར་བྱེད་སྟངས་དེ་ཁ་ལོ་ད་ཅིག་དེ་ལ་བྱེད་སྟངས་དེ་ལ་ཛེ་ལན་སི་ཀི་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ་ད་འདི་གང་ལྟར་བྱེད་སྟངས་དེ་ཡུཀ་རེན་གྱི་རྩ་ཁྲིམས་དང་འགལ་རྒྱུ། ཨ་ནི་ཡུཀ་རེན་རྩ་ཁྲིམས་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་འགལ་རྒྱུ་རེད། སོ་དེ་འདྲ་སོང་ཙང་དེ་གང་ལྟར་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་འདི་རེད་སྐད་ཆ་གསལ་པོ་གསལ་རྐྱང་བཤད་འདུག་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཊྲམ་དང་པུ་ཏིན་གཉིས་ཁོ་ཐུག་ཡས་དེ་ད་ཟེར་ག་ལ་ད་ང་ཚོ་ཅིག་བྱེད་སྒོ་འདྲ་བོ་ཙམ་ཞིག་མ་གཏོགས་དཀའ་ངལ་སེལ་ཐུབ་ཡ་རེད་མི་འདུག་བ། ག་རེ་ཟེར་ན་ཡུཀ་རེན་ཁས་ལེན་མ་བྱས་པ་ན་དེ་ད་ཁག་པོ་ཆགས་ཚར་རེད་བ། ད་དེ་ཡང་དཔེར་ན་དུང་དེ་ད་ཛེ་ལན་སི་ཀི་ངོས་ནས་ད་ཅིག་གལ་ཆེ་བོ་ཅིག་ག་ལ་རེད་ཟེར་ན། ད་དེ་ད་ལན་ད་པུ་ཏིན་དང་ཊྲམ་ཐུག་པའི་ནང་ལ་གང་ལྟར་ཅིག་ཛེ་ལན་སི་ཀི་ཁོ་རང་ཡང་ཅིག་ཡོང་གི་ཡོད། ཛེ་ལན་སི་ཀི་ཡོང་ཐུབ་ཀྱི་གང་ལྟར་ཡོང་བ་ནས་ཁས་ལེན་བྱེད་ཀྱི་མེད་གང་ལྟར་བྱེད་ཀྱི་མེད་བ་ལ་གང་ལྟར་ཡུཀ་རེན་སྐུ་ཚབ་ཅིག་ཡིན་གཅིག་གན་གཅིག་དགོས་ལ། ད་གང་ལྟར་ཡུཀ་རེན་སྐུ་ཚབ་མེད་པའི་དེ་འདྲའི་གང་ལྟར་བའི་གྲོས་བསྡུར་དང་ཚོགས་འདུ་ཆགས་ན་འདི་གིས་གང་ལྟར་དཀའ་ངལ་སེལ་ཐུབ་ཀྱི་མ་རེད་ལབ། ད་དེ་ཡང་ཅིག་ད་དེ་འདྲ་བོ་རེད་བ། ག་རེ་ཟེར་ན་དཀའ་ངལ་འཕྲད་ས་གཙོ་བོ་དེ་ཡུཀ་རེན་ཆགས་ཡོད་རེད། དེ་འདྲ་སོང་ཙང་དཀའ་ངལ་འཕྲད་ས་གི་སྐུ་ཚབ་མེད་པའི་ཐོག་ནས་དཀའ་ངལ་དེ་ག་འདྲ་སེལ་ལབ་ད། ད་རྡོག་རྡོག་བྱས་ན་སྔོན་མ་1940 50་དུ་ནང་ལ་ད་གང་ལྟར་ང་ཚོ་བོད་པ་གི་གནད་དོན་སུ་སླེབས་སྐབས་སུ་རྒྱ་གར་དང་རྒྱ་ནག་གི་གྲོས་བསྡུར་འདྲ་མ་འདྲ་བྱས་རེད་བ། ད་དེ་ནང་ད་ད་ལྟ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ངོས་ནས་དེ་འདྲ་གང་ལྟར་བའི་རྣམ་འགྱུར་གསལ་པོ་གསལ་རྐྱང་དེ་འདྲ་གང་ལྟར་བའི་སྐད་ཆ་ཅིག་གསལ་པོ་གསལ་རྐྱང་འདྲ་བོ་ཅིག་ལབ་བྱས། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཛེ་ལན་སི་ཀི་དེ་འདྲ་ལབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་ད་གནས་ཚུལ་དབྱེ་ཞིབ་པ་ཚོའི་ངོས་ནས་ཨ་ནི་གླེང་སློང་གལ་ཆེ་བོ་ཅིག་ག་རེ་ཞིག་ལབ་ན། ད་འདི་ག་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་སེལ་ཆེད་དུ་གང་ལྟར་བའི་གྲོས་བསྡུར་བྱས་ན་དེ་གྲོས་བསྡུར་བྱེད་སྐབས་སུ་ཨ་རི་དང་ར་ཤི་ཡ་གཅིག་པུ་རྩ་བ་ནས་འགྲིག་གི་མ་རེད། ཨ་ནི་དེ་ག་ཟེར་དེ་ཨ་རི་ར་ཤི་ཡ་ཙམ་མ་ཡིན་པ་ཡུཀ་རེན་ཡོད་དེ་ཚོས་འགྲིག་ཡུཀ་རེན་ཡོད་པ་ཙམ་གྱིས་འགྲིག་གི་མ་རེད། དེ་མཉམ་དུ་ཡུ་རོབ་ཡིན་གཅིག་གན་གཅིག་དགོས། ད་ཡུ་རོབ་དང་དབྱིན་ཇི་ཡིན་གཅིག་གན་གཅིག་དེ་གི་ཚོགས་འདུ་ནང་ལ་འཛུལ་ཞུགས་བྱེད་དགོས་ལ། ག་རེ་ཟེར་ན་ད་དེ་གི་དམག་ཤོར་ས་གླིང་ཕྲན་དེ་ཡུ་རོབ་ཆགས་ཀྱི་རེད། དེར་སོང་ཙང་གང་ལྟར་དེ་ཚོ་སྐུ་ཚབ་མེད་པ་ལ་དཀའ་ངལ་སེལ་དེ་དཔེ་ཁག་པོ་རེད་ལབ། འོ་དེ་འདྲ་སོང་ད་གང་ལྟར་རྡོག་རྡོག་གང་ལྟར་ཊྲམ་དང་པུ་ཏིན་ཅིག་ཐུག་ག་དེ་ད་ད་ཅིག་ཐུག་ཡ་ཙམ་ཞིག་མ་གཏོགས་དཀའ་ངལ་སེལ་ཁག་པོ་རེད་འདུག་བ། གང་ལྟར་ད་ཅིག་ར་ཤི་ཡའི་ཆ་རྐྱེན་ཚོ་ལས་སླ་བོ་ལ་ཡུཀ་རེན་ཁས་ལེན་བྱེད་ཡ་རེད་མི་འདུག་བ། འདི་ཚོ་ཁས་ལེན་བྱས་པ་ན་ད་ག་ལ་གང་འཚམ་ད་ཅིག་མགོ་བཏགས་ཤེས་རྒྱུ་རུ་ཆགས་ཀྱི་འདུག་བ། གང་ལྟར་ར་ཤི་ཡའི་ཆ་རྐྱེན་དེ་ད་དང་པོ་དེ་ལ་ས་ཆ་བཞི་དེ་ར་ཤི་ཡ་ཡིན་པ་ཁས་ལེན་བྱེད་དགོས་ལ། དེ་ནི་ཁོ་ཚོ་འདོད་པ་གང་གི་མ་རེད་བ། དེ་རྗེས་ནས་ག་རེ་ལབ་ཟེར་ན་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཆོག་གི་མེད་ད། ཨ་ནི་ཡུཀ་རེན་དེ་རྦད་དེ་ག་ལ་ད་ཅིག་ད་ལྟ་ད་དམག་དང་ཁོ་ནི་སྟོབས་ཆེ་བོ་ཞེ་པོ་ད་དེ་སྟོབས་ཆེ་བོ་དེ་ཞེ་པོ་ཞིག་རྦད་དེ་ཞི་བ་བཟོ་ལབ་རོ། དེ་ཆ་རྐྱེན་དེ་བ་རི་བ་ག་ལེ་ག་ལེ་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཊྲམ་དང་ཅིག་པུ་ཏིན་ཐུག་ཡས་དེ་གལ་ཅིག་བྱེད་ཐུབ་མེད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ཆ་རྐྱེན་ཅིག་བསྟན་སོང་ར། དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་སྐབས་སུ་ཊྲམ་དང་པུ་ཏིན་གཅིག་པུ་ཐུག་ཡས་ཀྱི་དེ་འདྲའི་གང་ལྟར་ཡོང་ང་ད་ག་རང་ད་རྡོག་རྡོག་ཨ་རིའི་སྲིད་འཛིན་ཌོ་ནལ་ཊྲམ་གྱིས་ཟེར་རྒྱུ་རེད་བ། ད་དེ། ར་རྡོག་རྡོག་གང་ལྟར་ད་ཅིག་ཊྲམ་གྱི་ད་དམིགས་ཡུལ་དང་འཆར་གཞི་དེ་ག་རེ་ཟེར་ན་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་དགོས་འདུག་བ། ད་ག་ད་དུས་ཚོད་ཐུང་ཐུང་ནང་ལ་ཁོ་ལ་དཔེ་ད་ངོ་སོ་ཞིག་དགོས་ཀྱི་འདུག་བ། དེ་མ་གཏོགས་ཕུགས་རྒྱང་རིང་པོ་གི་བསམ་བློ་ཁྱོན་ནས་བཏང་གི་མི་འདུག་བ། ད་དཔེར་ན་ཊྲམ་དང་མ་རེད་ཕལ་ཆེར་པུ་ཏིན་འདྲ་བོ་ལྟ་ན་ཁོ་དེ་འདྲ་མ་རེད་བ། ཁོ་ཉི་མ་གཅིག་གཉིས་ལ་དཀའ་ངལ་སེལ་དེར་གལ་མ་རེད་བ། པུ་ཏིན་ད་དཔེ་དེ་ཐག་རིང་པོ་བསམ་བློ་ཞིག་བཏང་མཁན་དེ་འདྲ་རེད་བ། ད་དབྱིན་ཇི་སྐད་དུ་མ་སོང་ན་ཊྲམ་དེ་ཤོར་ཊརམ་བསམ་བློ་བཏང་མཁན། པུ་ཏིན་ལོང་ཊརམ་བསམ་བློ་བཏང་ཆགས་ཀྱི་ཡོད། པུ་ཏིན་ངོས་ནས་དཔེར་ན་ཡུཀ་རེན་ཟ་བ་ན་མ་འོངས་པ་ར་ཤི་ཡ་ལ་དེ་ག་ཚོད་ཁེ་བཟང་རེད། དེ་ག་ཚོད་ཅིག་ཕའི་ཁྱད་པར་བཟོས་རེད། རོ། ད་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཆ་བཞག་ན་ཨོ་ད་ད་ལྟ་འདི་ལ་གང་ལྟར་དཀའ་ངལ་སེལ་ཐུབ་ཡ་ན་གང་ལྟར་མ་འོངས་པ་ག་རེ་བྱས་ན་ང་ཁྱད་པར་མེད་ཟེར་རྡོག་རྡོག་གང་ལྟར་འདི་དཀའ་ངལ་དེ་ངས་སེལ་ཐུབ་ཡ་ན་ཨ་ནི་ང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཚོ་རག་ཡ་དེ་རིགས་གང་ལྟར་དེ་འདྲས་ཅིག་འཆར་གཞི་བཏིང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲས་ཀྱི་ད་ཅིག་གནས་སྟངས་ཅིག་འཕྲད་མདོག་མདོག་ད་ལྟ་ཚེ་ལ་གང་ལྟར་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སྟངས་ཚོ་ཅིག་གང་ལྟར་ཁོ་ཁ་ཕྱོགས་དང་མ་སོང་ནོར་སྐྱོར་འགྲོ་དེ་ད་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འགྲིག་གི་ཡོད་མ་རེད་བ། ད་དེ་ཡང་ངས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འགྲིག་གི་མི་འདུག་ལབ་ཡིན། ང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་མ་དགའ་བ་དང་རྦད་དེ་ཌོ་ནལ་ཊམ་ཁ་ལོ་ད་ཅིག་མ་འདོད་སྐད་ཆ་ཞུ་ཚོད་ཁེལ་མ་རེད། ད་དེ་ད་དེ་ངས་གནས་ཚུལ་ང་ཚོ་བསམ་བློ་བཏང་ཤེས་མཁན་དང་གང་ལྟར་མིག་མཐོང་དང་གང་ལྟར་ཅིག་ཧ་གོ་མཁན་ཅིག་ན་ད་དེ་ད་ག་རང་རེད་འདུག་བ་ད། རོ། ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་ཐབས་ཤེས་བྱས་དེ་ད་དཔེ་ཡག་པོ་རོ། དེ་མི་ཚང་མ་གི་དེ་སྟོད་ར་བཏང་གི་དེ་ལ་ངོ་སོ་སྤྲད་དགོས་རོ་བ། ད་ཡིན་ན་དེ་དཀའ་ངལ་སེལ་སྟངས་དེ་འདྲ་མ་རེད་བ། ད་དེ་རིང་ཁོ་གཉིས་དམག་མཚམས་བཞག་ཚར་ར་ཡིན་ན་ཡང་ད་ར་ཤི་ཡས་གང་ལྟར་འགོ་ནས་འགོ་ནས་ཚུར་དཀའ་ངལ་སྤྲད་བསྡད་པ་ན་ཨ་ནི་ཚར་ཚར་འདུག་བ། འདི་ཙམ་མ་ཡིན་པ་ཡུཀ་རེན་ས་ཆ་མང་པོ་ཞེ་པོ་ཅིག་ཕར་ར་ཤི་ཡ་ལ་སྤྲད་དེ་ཚོ་ཚང་མ་བྱེད་ཚར་ན་འདི་ཡུཀ་རེན་ཙམ་མ་ཡིན་པ་གང་ལྟར་རྒྱལ་ཁབ་སྐྱོ་བ་ཚང་མ་ད་ད་ག་རང་འགྲོ་ཤེས་རོ་ཨ་ནི། དེ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ལབ་མཁན་ཚོ་གས་མཐོང་ཡ་ཟེར་མཁན་མི་འདུག་ཨ་ནི། ཨ་ནི་དེ་ལ་བརྩི་མཁན་ཟེར་མཁན་མི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ད་ལྟའི་ཆར་དཀའ་ངལ་སེལ་སྟངས་ཅིག་འགྲིག་གི་མེད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་ད་ངས་ག་རེ་ལབ་ཟེར་ན། གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དཀའ་ངལ་སེལ་བ་དེ་དཔེ་ཡག་པོ་རེད་ཟེར་ན་ཡིན་ན་སེལ་སྟངས་སྒང་ལ། ད་རྡོག་རྡོག་ཕར་པུ་ཏིན་ལ་ཞེ་པོ་བསྟུན་མཁས་ཞིག་དེ་ཚོ་འགྲིག་གི་ཡོད་མ་རེད། དེ་ལ་ལྡོག་སྟེ་ཕར་གནོན་ཤུགས་ཞེ་པོ་སྤྲད་དགོས། གང་ལྟར་ཕར་དྲག་པོ་ཁོ་རང་ཐོག་ནས་ད་ཐབས་ཤེས་བྱེད་དགོས་ལབ་པ་རེད་བ། ཨ་ནི་དྲག་པོ་ཁོ་རང་ཐོག་ནས་ཐབས་ཤེས་བྱས་པ་ན། གང་ལྟར་དཀའ་ངལ་དེ་ཏིག་སེལ་སྟངས་ཡག་ག་ཟེར་ན། དཔེར་ན་ཨ་རི་འདྲ་བོ་ཆ་བཞག་ན་དྲག་པོ་ཁོ་རང་བྱས་ན་ཆ་བཞག་ན་དེ་བྱེད་ཡས་ཀྱི་ནུས་པ་དེ་ཨ་རི་ལ་ཡོད་རེད་བ། དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ཨ་རི་ལ་ཡོད་རེད་བ། ད་དེ་ཡང་དཔེར་ན། ད་དེང་སང་ཉེ་ཆར་རང་ད་ག་ཟེར་དེ་ར་ཤི་ཡའི་ངོས་ནས་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཐུག་གི་ཁས་ལེན་བྱས་ཏེ་རྡོག་རྡོག་ད་དེ་རྡོག་རྡོག་ཊམ་གྱིས་ཕར་ར་ཤི་ཡ་དང་པུ་ཏིན་ལ་དྲག་པོའི་ཐོག་ནས་གནོན་ཤུགས་མང་པོ་སྤྲད་ལ་བརྟེན་བྱས་དེ་བྱུང་རེད་བ། ཞྭ་མ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་དང་པོ་བྱས་སྐབས་སུ་ད་རྦད་དེ་ར་ཤི་ཡ་ལ་ཞེ་པོ་བསྟུན་མཁས་བྱས་རེད་བ། པུ་ཏིན་ལ་ཞེ་པོ་བསྟུན་མཁས་བྱས་རེད་བ། དེ་སྐབས་སུ་རྦད་དེ་ཡུཀ་རེན་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ག་ཚོད་བརྙས་བཅོས་བཏང་ནས་ག་ཚོད་མཐོང་ཆུང་བྱས་རེད་བ། ཡིན་ན་དེ་སྐབས་སུ་པུ་ཏིན་གྱིས་ལས་སླ་པོ་ལ་མགོ་སྒུར་གྱི་མི་འདུག་བ། ལས་སླ་པོ་ལ་ཅིག་ཊམ་གྱི་ཆ་རྐྱེན་དུ་བསྟུན་ནས་ཁས་ལེན་བྱས་མི་འདུག་དེ་ལས་ལྡོག་པའི་ལས་ཀ་བྱས་འདུག་བ། ད་ཡིན་ན་དེང་སང་ཉེ་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྦད་དེ་ཕར་པུ་ཏིན་ལ་དུས་ཚོད་དང་གོ་སྐབས་སྤྲད། དེ་དུས་ཚོད་དང་གོ་སྐབས་དེ་དེའི་ནང་ལ་གང་ལྟར་དཀའ་ངལ་སེལ་མ་ཐུབ་པ་ན་ཨ་ནི་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡ་ཨ་ནི་ཚོང་དང་ཁྲལ་ཞེ་པོ་རྒྱག་ཡ་དེ་རིགས་གང་ལྟར་པའི་ཉེན་བརྡ་བཏང་སྐབས་སུ་ཨ་ནི་གཞི་ནས་ད་འགུལ་སྐྱོད་ཅིག་བཏང་གི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་དང་པོ་རང་ནས་དེ་འདྲ་ཅིག་བྱེད་ཐུབ་ན་ཕལ་ཆེར་ད་དཀའ་ངལ་སེལ་སྟངས་དེ་འདྲ་གི་མ་རེད་བསམ། ད་ཡིན་ན་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲའི་ཐབས་ཤེས་ཅིག་བྱེད་འདུག་ད་ནི་ཐབས་ཤེས་བྱས་པ་ནང་ལྟར་གྱི་ད་དཀའ་ངལ་སེལ་དེ་ཁག་པོ་འདྲ་བོ་ཅིག་རེད་བསམ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ག་ཟེར་དེ་ད་དེང་སང་ཉེ་ཆར་ད་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཡང་མིན་ནེ་ཐན་ཡ་ཧུ་གཞུང་ངོས་ནས་ད་ཅིག་ད་གྷ་ཛ་དང་འབྲེལ་བའི་ཐོག་ནས་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་གང་ལྟར་གྷ་ཛ་ཚང་མ་ཟ་ཡ་ཡིན་པའི་དེ་རིགས་གང་ལྟར་པའི་ཐག་གཅོད་བྱས་ཡིན་པ། འོ་དེར་སོང་ད་དེ་ཐག་གཅོད་བྱས་དེ་སྒང་ལ་ད་ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་འཛམ་གླིང་རྒྱལ་སྤྱིའི་ཚོགས་པ་རྒྱལ་ཁབ་མང་པོ་སྐྱོན་བརྗོད་ཞེ་པོ་བྱས་དེ་ལ་ངོ་རྒོལ་ཞེ་པོ་བྱས་འདུག་འོ་ད་དེ་འདྲའི་གང་ལྟར་ངོ་རྒོལ་བྱས་བྱས་ནས་ད་ག་ཟེར་དེ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་དེ་ནེ་ཐན་ཡ་ཧུ་ངོས་ནས་ད་དེ་ད་ངོ་རྒོལ་བྱས་སོང་ལ་ད་ཅིག་གསལ་བཤད་ཀྱི་བཟོ་འདྲ་ཡང་མ་ག་ད་པའི་འགྲེལ་བཤད་ཞིག་ག་རེ་བརྒྱབ་ཟེར་ན། ད་དེ་གང་ལྟར་ཨི་ཟི་རལ་གྱི་དམིགས་ཡུལ་དེ་གྷ་ཛ་ཟ་ཡ་དེར་རྩ་བ་ཉིད་ནས་མེད། ད་དུང་གང་ལྟར་གྷ་ཛ་ཟ་ཡ་དང་གང་ལྟར་གྷ་ཛ་དེ་ཅིག་གང་ལྟར་བས་ཅིག་བཙན་འཛུལ་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་པེ་ལི་སི་ཐན་མི་མང་ལ་བཅིངས་འགྲོལ་བཏང་ཡ་ཆེད་དུ་ད་བཙན་འཛུལ་བྱས་ཡིན། ད་བཅིངས་འགྲོལ་བཏང་ཡ་ལ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་པེ་ལི་སི་ཐན་གྱི་མི་མང་དེ་ཨ་ནི་ཧ་མ་སི་གི་འོག་ལ་ཞེ་པོ་མྱངས་བསྡད་ཤག་དེར་སོང་ད་གང་ལྟར་ཧ་མ་སི་རྩ་ནས་གང་ལྟར་ད་ཅིག་ཁོང་ཚོ་ཧ་མ་སི་འགྲམ་ནས་ཁོང་ཚོ་ཅིག་བཅིངས་འགྲོལ་བཏང་ཡ་མ་ན་ཁ་ས་དེ་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་མི་མང་ཚོ་གློད་གྲོལ་བཏང་ཡ་ཆེད་དུ་ཨ་ནི་ཁ་ལོ་ད་ཅིག་གང་ལྟར་ད་ཅིག་བཙན་འཛུལ་ཙམ་མ་ཡིན་པ་གང་ལྟར་གྷ་ཛ་ཚང་མ་ཟ་ཡ་གི་འཆར་གཞི་དེ་བཏིང་ང་རེད་ལབ་ནས་དེ་རེད་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་རྒྱག་གི་འདུག་དེ་བཞིན་ད་དེ་མཉམ་དེ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ད་དེང་སང་ཉེ་ཆར་རང་ཚོ་ཁ་ཟེར་དེ་ཨི་ཟི་རལ་གྱི་ནས་ད་ཅིག་གྷ་ཛ་ཚང་མ་ཟ་ཡ་དེ་རེད་གང་ལྟར་བས་ད་ཐག་གཅོད་ཅིག་གང་ལྟར་ཅིག་བྱས་ཚར་རོ། ད་དེ་ཐག་གཅོད་བྱས་ཚར་རེད་བྱས་ད་རང་ད་ཁ་སང་ཚེས་8ཀྱི་ཉིན་ཚོ་ལ་འཇར་མ་ནི་གི་གཞུང་ཡམ་དང་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ག་ཟེར་དེ་ད་ལྟ་འཇར་མ་ནི་ངོས་ནས་ཨི་ཟི་རལ་ལ་ཕར་ཅིག་མཚོན་ཆ་མང་པོ་ཞེ་པོ་བཙོང་གི་འདུག་ད་འདི་གི་མཚོན་ཆ་བཙོང་བ་ཚང་མ་ བཀག་ཡ་ཡིན་པ། བཀག་ཡ་ཡིན་པ་གང་ལྟར་ད་ཅིག་མཚམས་བཞག་ཡ་ཡིན་པ་དེ་རེད། གང་ལྟར་པའི་ཐག་གཅོད་བྱས་འདུག་ད་ལྟ་རྡོག་རྡོག་གང་ལྟར་འཇར་མ་ནི་ངོས་ནས་ད་གང་ལྟར་པའི་གསལ་བཤད་དེ་ག་རེ་བྱས་ལབ་ན། ད་འདི་ད་ལྟ་ཨི་ཟི་རལ་ངོས་ནས་འཇར་མ་ནི་གི་མཚོན་ཆ་བེད་སྤྱོད་བྱས་རྗེས་ཨ་ནི་གྷ་ཟ་ནང་བཙན་འཛུལ་བྱས། ཨ་ནི་གྷ་ཟ་ཚང་མ་ཟ་ཡ་སོགས་ལ་རྒྱབ་སྐྱོར་མེད་སོགས་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཅིག་དེ་བཀག་ཡ་ཡིན་པ་དེ་རེད། གང་ལྟར་པའི་ཐག་གཅོད་ཅིག་གང་ལྟར་ཅིག་བྱས་བྱས་ཨ་ནི་དམིགས་སུ་བཀར་བྱས་ད་ལྟ་འཇར་མ་ནི་འདྲ་བོ་ཆ་མཚོན་པ་ན་གང་ལྟར་ཨི་ཟི་རལ་ཕར་ད་མཚོན་ཆ་བཙོང་མཁན་མང་ཤོས་ཆགས་ཀྱི་འདུག་ཕལ་ཆེར་ང་ཚོ་ཕར་བང་རིམ་ལ་འགྲོ་ན་ཕལ་ཆེར་གཉིས་པ་གསུམ་པ་དེ་སླེབས་འདུག་འོ་དེ་འདྲ་སོང་ད་གང་ལྟར་དེ་ཐག་གཅོད་དེ་ག་ལ་གང་འཚམ་ཡང་གལ་ཆེ་བོ་ཞིག་ཡིན་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་ད་ལྟ་ཐག་གཅོད་བྱས་སོང་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཕར་ད་ཅིག་སྐྱོན་བརྗོད་བྱས་སོང་ན་གང་ལྟར་པའི་ལན་འདྲ་འཁོར་རྒྱག་ས་ད་དེ་གང་ལྟར་ཨི་ཟི་རལ་གྱི་བྱེད་སྟངས་གང་ལྟར་འཇར་མ་ནི་གི་བྱེད་སྟངས་དེ་གང་ལྟར་ཧ་མ་སི་ལ་ཕར་ད་ཅིག་རྒྱབ་སྐྱོར་བྱེད་རྒྱུ་ཟེར་བ། ཨ་ནི་ཧ་མ་སི་ལ་ཕར་ད་ཅིག་རོགས་པ་བྱེད་རྒྱུ་རེད་ལབ་འདི་རེད། གང་ལྟར་པའི་གསལ་བཤད་འདྲ་བོ་དེ་རེད། ལན་འདྲ་བོ་ཞིག་གང་ལྟར་ཅིག་རྒྱབ་བྱས་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ཅིག་ད་ལྟ་ཟེར་ལ་འཇར་མ་ནིའི་ངོས་ནས་དེ་འདྲའི་གང་ལྟར་པའི་ཐག་གཅོད་བྱས་ཤུགས་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཏོག་ཙམ་ནོར་གྱི་ཡོད་ད་གསལ་བོ་གསལ་རྐྱང་རེད། ད་འདི་ག་རེ་ཟེར་ན་ད་ལྟ་ཁ་སང་དུ་དཔེར་ན་ཁ་སང་དེ་ཨི་ཟི་རལ་ངོས་ནས་གྷ་ཟ་ཚང་མ་ཟ་ཡིན་ལབ་དེ་འདྲའི་གང་ལྟར་པའི་ཐག་གཅོད་མ་བྱས་སྔོན་ལ་ཡང་ད་གང་ལྟར་ཨི་ཟི་རལ་ངོས་ནས་དེ་འདྲའི་གྷ་ཟ་ནང་ལ་གཏོར་སྐྱོན་བཏང་དང་དེ་ཚོ་ལ་བརྟེན་བྱས་ད་ལྟ་ཅིག་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ངོས་ནས་ཨི་ཟི་རལ་ལ་ཕར་ངོ་རྒོལ་ཞེ་པོ་བྱས་ཡིན་པ། དཔེར་ན་ཧྥ་རན་སི་འདྲ་དང་ངོ་རྒོལ་བྱས་ཡིན་པ། ཡིན་ན་དེའི་སྐབས་སུ་འཇར་མ་ནི་གི་རྩ་བ་ཉིད་ངོ་རྒོལ་བྱས་མི་འདུག་བ། ག་རེ་ཟེར་ན་འཇར་མ་ནི་དང་ཡང་ཨི་ཟི་རལ་དང་ཇུའུ་མི་རིགས་གཉིས་བར་ལ་ཡང་ལོ་རྒྱུས་ཀྱི་དེ་ཁོ་གཉིས་བར་ལ་འབྲེལ་བ་ཞེ་པོ་ཡོད་རེད་བ། དེ་འདྲ་སོང་ཙང་ལས་སླ་པོ་སྐྱོན་བརྗོད་བྱེད་ཀྱི་མི་འདུག་བ། ད་ཡིན་ན་ཁ་སང་དུ་དེ་འདྲའི་ཐག་གཅོད་བྱས་ཤུགས་ལ་རྡོག་རྡོག་གང་ལྟར་དེ་ཆ་ལ་ད་ཅིག་ཨི་ཟི་རལ་གྱི་གཞུང་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཅིག་འགྲིག་གི་མེད་པའི་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡིན་ན་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཕལ་ཆེར་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ལྟ་ད་ཅིག་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་ག་ལ་ད་ཅིག་མ་འོངས་པའི་ཁོང་ཚོའི་གང་ལྟར་ད་ཅིག་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་ཞིག་ག་རེ་དྲིས་ཤག་ལབ་ན། ད་དེ་ག་ཟེར་དེ་ད་ལྟ་པེ་ལི་སི་ཐན་གྱི་མི་མང་ཚོ་གྷ་ཟ་ནི་ད་ལྟ་ད་ཅིག་ད་ལྟ་ཨ་ཧྥི་རི་ཀ་ལུང་པ་སོ་མ་ལི་ལན་ལབ་དེ་འདྲའི་ས་ཆ་རེད། འོ་ད་ས་ཆ་རེད། འོ་ད་དེ་ས་ཆ་ཟེར་ན་ཨོ་རེ་གི་དེ་འདྲའི་གང་ལྟར་པའི་འཆར་གཞི་ཅིག་སྒང་ལ་དྲི་བ་དྲིས་འདུག་བ། རེད། འོ་ད་དེ་དྲི་བ་དྲིས་སྐབས་སུ་གང་ལྟར་ཅིག་དེ་འདྲ་ཡོང་སྲིད་ཀྱི་རེད་ལབ་དེ་འདྲ་ཡང་གང་ལྟར་པའི་ལན་འདྲ་གང་ལྟར་ཁྲོམ་རྒྱབ་ས་ད་དེ་རྡོག་རྡོག་གང་ལྟར་ད་ལྟ་སོ་མ་ལི་ལན་ལབ་མཁན་གྱི་ས་ཆ་དེ་ད་ལྟ་ཨ་ཧྥི་རི་ཀའི་ས་ཆ་ཨ་ཧྥི་རི་ཀ་རྒྱལ་ཁབ་སོ་མ་ལི་ལན་དེ་ན་འདུག་བ། དེ་ན་དེ་སོ་མ་ལི་ལན་ལབ་མཁན་དེ་ཕལ་ཆེར་ད་ཡང་ཅིག་ཁོ་རང་ལོགས་ཀ་བསྡད་ཀྱི་ཟེར། དེ་ན་ལོགས་ཀ་དེ་ན་ཁོ་ཚོ་ལ་པའི་རང་བཙན་གྱི་དེ་རེད་ད་ཅིག་ངོས་འཛིན་དེ་ལ་གལ་ཡོད་ས་མ་རེད། དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨ་རི་དང་ཚོ་ད་གང་ལྟར་ཁོ་དེ་ས་ཆ་དེ་རང་བཙན་ངོས་འཛིན་བྱས་ན་ཨ་ནི་ཁོ་ཚོ་ངོས་ནས་པེ་ལི་སི་ཐན་གྱི་མི་མང་ལེན་གྱི་དེ་རིགས་གང་ལྟར་པའི་འཆར་གཞི་འདྲ་བོ་ཅིག་ཡོད་ས་རེད། དེ་འདྲ་སོང་ད་དེ་ཚོ་སྒང་ལ་དྲི་བ་དྲིས། དྲི་བ་བཙལ་ཙམ་མ་ཡིན་པ་གང་ལྟར་ཅིག་དེ་འདྲ་གི་འཆར་གཞི་དེ་ན་ད་ཡོང་སྲིད་ཀྱི་རེད་ལབ་དེ་འདྲ་ཡང་ལན་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཅིག་བརྒྱབ་ཤག་དེ་ཕྱི་ད་དེ་ཡིན་ན་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ད་དེ་ག་ཟེར་དེ་ད་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཨ་ནི་དབྱིན་ཇི་གི་དེ་རེད་ད་ཅིག་ཕྱི་སྲིད་ད་བཀའ་བློན་དེ་གང་ལྟར་ཅིག་ཐུག་ཤག་ད་དེ་ཐུག་པའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་པེ་ལི་སི་ཐན་ལབ་མཁན་གྱི་ད་ཅིག་རྒྱལ་ཁབ་དེ་ངོས་འཛིན་བྱས་དེ་རིགས་འཆར་གཞི་གང་ཡང་མེད་ལབ་པ་རེད། ད་དེ་སྤྱིར་བཏང་ཁ་སང་དུ་ཧྥ་རན་སི་དང་དབྱིན་ཇི་ཁོང་ཚོ་ངོས་ནས་ངོས་འཛིན་བྱས་ཡིན་པའི་ཐག་གཅོད་བྱས་རེད་བ། རེད་བ། ད་ཡིན་ན་གང་ལྟར་ཨ་རི་ལ་ཐག་གཅོད་བྱས་དེ་ལྟར་འཆར་གཞི་གང་ཡང་མེད། འདི་འཆར་གཞི་མེད་པ་དང་རྡོག་རྡོག་གང་ལྟར་དེ་འདྲ་ངོས་འཛིན་བྱས་ནས་ཆོག་མི་འདུག་ལ། ག་རེ་ཟེར་ན་དེ་འདྲ་ངོས་འཛིན་བྱས་པ་ན་ད་དེ་གི་རྒྱལ་ཁབ་དེ་ཕར་ད་ཅིག་སྐྱོང་མཁན་དང་གང་ལྟར་རྒྱལ་ཁབ་གང་དུ་ཕར་ད་འཛིན་སྐྱོང་བྱེད་མཁན་གྱི་གཞུང་དེ་ཏག་ཏག་ཅིག་གང་ཡང་མི་འདུག་བཟོ་ལྟར་སོང་ཙང་ད་ལྟ་ཚོད་ལ་ངོས་འཛིན་བྱས་ཀྱི་ད་ཅིག་འཆར་གཞི་དེ་ར་གང་ཡང་མེད་ལ་འདི་འདྲ་གང་ལྟར་ཕར་སྐད་ཆ་བཤད། འདིར་སྐད་ཆ་བཤད་ཙམ་མ་ཡིན་པ་འདི་གི་མཉམ་དུ་ཧེ་ད་ཁ་ཟེར་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གང་ལྟར་ཕར་ད་ཅིག་ཁ་ཆེ་གི་ས་ཁུལ་དེ་ལ་གཞིགས་པའི་འཆར་གཞི་དང་ཐབས་ཇུས་ཤིག་ཡར་འདུག་ད་འདི་གི་ཐབས་ཇུས་དེ་མུ་མཐུད་གང་ལྟར་ཕར་ད་ལག་ལེན་ལ་བསྟར་གི་རེད་ལབ་འདི་འདྲ་གང་ལྟར་ཕར་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་མཐའ་མ་སུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ཕལ་ཆེར་དེ་འདྲ་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ཧེ་ད་དབྱིན་ཇི་བྱས་ཨི་ཊ་ལི་བྱས་འཇར་མ་ནི་ཨ་ནི་དེ་འདྲ་ག་རེ་ཟེར་དེ་ཨོ་སི་ཀྲི་ལི་ཡ་བྱས་ནིའུ་ཛི་ལན་རེད་བ། ད་འདི་གང་ལྟར་ཕྱི་སྲིད་བཀའ་བློན་ཡིན་ལ་འོན་པ་ཕྱི་སྲིད་ལས་ཁུངས་ཚང་མ་ཕྱི་སྲིད་ལས་ཁུངས་ཚང་མ་གང་ལྟར་ཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་གྷ་ཟ་ཚང་མ་ཟ་ཡས་ཀྱི་གང་ལྟར་ད་ཅིག་འཆར་གཞི་དང་གང་ལྟར་ཕར་ད་ཅིག་ཁོང་ཚོ་ཅིག་ཐབས་ཇུས་བྱས་པ་ད་དེ་ལ་གང་ལྟར་ངོ་རྒོལ་དང་གང་ལྟར་ད་སྐྱོན་བརྗོད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གསུམ་པ་དེ་ད་དེ་ག་རེ་སྐོར་ལ་ཆེད་དུ་ལ་ད་དེ་ད་དེ་རིང་རང་ད་ཚེས་9གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ ད་ལྟ་ཀོ་ཀ་སི་ལབ་མཁན་ད་ཅིག་ས་ཁུལ་ནང་ལ་ཡོད་རྒྱུ་གི་ད་དེར་ཅིག་ད་ལྟ་རྒྱལ་ཁབ་ཨར་མི་ནི་ཡ་དང་ཨ་ནི་ཨ་ཛར་བྷ་ཇན་གཉིས་བར་ལ་ད་ཅིག་ཞི་འགྲིག་ཅིག་བྱས་ཡིན་པ། ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་ཅིག་གང་ལྟར་བར་འདུམ་ཞིག་བརྒྱབ་པའི་དེ་རིང་གང་ལྟར་བས། ད་གནས་ཚུལ་ཞིག་སྐོར་ལ་གང་ལྟར་ཅིག་ཆེད་དུ་བསྟན་རྡོག་རྡོག་གང་ལྟར་དེ་རིང་ཞི་འགྲིག་དེ་ག་རེ་བྱས་ཟེར་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་རྒྱལ་ཁབ་གཉིས་ཆ་གང་ལྟར་ཅིག་སྲིད་འཛིན་དེ་ཚོ་ད་ལྟ་ཕོ་བྲང་དཀར་པོ་ནང་ལ་སྐད་བཏང་འདུག་རེད་བ། ད་དེ་སྐད་བཏང་ས་དེ་ལ་ཨ་ནི་ཁོ་གཉིས་བར་ལ་ད་ཞི་འགྲིག་དེ་བྱས་ཡིན་ལབ་རེད། ད་རྡོག་རྡོག་གང་ལྟར་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨར་མི་ནི་ཡ་དང་ཨ་ཛར་བྷ་ཇན་དེ་སྔོན་མ་ཟླ་བ་ཞིག་འཛིང་རེད་བ། ན་གོ་ནོ་ཀ་ར་པག་ལབ་མཁན་ས་ཆ་ཞིག་ཏུ་འཛིང་རེད་བ། དེ་ད་ལྟ་ན་གོ་ནོ་ཀ་ར་པག་ལབ་མཁན་ས་ཆ་དེ་སྤྱིར་བཏང་ཨ་ཛར་བྷ་ཇན་གྱི་ཡིན་ལབ་ཀྱི་རེད་བ། རྒྱལ་སྤྱིའི་གི་དེ་ཨ་ཛར་བྷ་ཇན་གྱི་ཡིན་པ་ཁས་ལེན་བྱེད་ཀྱི་རེད་བ། ད་ཡིན་ན་1991 ནས་2020བར་དུ་ཨར་མི་ནི་ཡ་འོག་ལ་ལྷག་རེད་བ། ག་རེ་ཟེར་ན་ཨར་མི་ནི་ཡ་གི་དེ་ཟ་བསྡད་རེད་བ། འོ་ད་ཡིན་ན་དེ་ས་མཐའ་མ་དེ་ལ་2020 ཕལ་ཆེར་20་དང་21སྐབས་སུ་ཁོ་གཉིས་དམག་ཤོར། ཨ་ནི་དེ་དམག་ཤོར་ནང་ལ་ཨ་ཛར་བྷ་ཇན་གྱིས་ནི་དེ་ས་ཆ་དེ་ཚུར་ལེན་རེད་བ། དཔེར་ན་དེ་ལེན་ལ་ད་རྡོག་རྡོག་གང་ལྟར་ཏུར་ཀི་གི་ངོས་ནས་ཨ་ཛར་བྷ་ཇན་རོགས་པ་བྱས་བྱས་དམག་དེ་ཐོབ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲའི་གང་ལྟར་དཀའ་ངལ་རྙོག་དྲ་ཅིག་ཡོད་རེད་བ། ད་དེ་རྙོག་དྲ་ཡོད་ཙང་མ་གང་ལྟར་ད་དེ་རྙོག་དྲ་དེ་གང་ལྟར་འགོ་ནས་ཡོང་གི་ཡོད་ས་ཡོད་མ། གང་ལྟར་རྙོག་དྲ་དེ་གང་ལྟར་ཕར་མཚམས་མཚམས་འགོ་ནས་ཡོང་གི་ཡོད། དེ་འདྲ་སོང་ཙང་གང་ལྟར་ད་ཟེར་ལ་ད་དེ་རྙོག་དྲ་དེ་རྦད་དེ་མ་ཡོང་བའི་དེ་འདྲའི་གང་ལྟར་ཕར་གང་ཞི་འགྲིག་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བྱས་ཡོད། དེ་རིང་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ད་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་འཛམ་གླིང་རྒྱལ་སྤྱིའི་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་སེལ་ཡས་དང་དེ་འདྲས་ཀྱི་ད་ཅིག་ཐབས་ཤེས་མང་པོ་བྱས་ཡོད་འདུག་བ། འོ་ད་དེ་ཚོ་ཐོག་རྡོག་རྡོག་གང་ལྟར་ད་ཌོ་ནལ་ཁྲོམ་ལ་ག་ལ་ད་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གང་ལྟར་ཅིག་ཁ་ལོ་ཞི་བདེའི་གཟེངས་རྟགས་རག་ཡས་གང་ལྟར་ད་ཅིག་འོས་མི་ལ་གང་ལྟར་ཅིག་ལངས་ཐུབ་པའི་ཐབས་ཤེས་བྱེད་ཀྱི་མེད་ལ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་རེས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨར་མི་ནི་ཡ་དང་ནི་ཨ་ཛར་བྷ་ཇན་གཉིས་བར་ལ་ད་ཅིག་བར་འདུམ་རྒྱག་ཡ་དེ་གི་འཁྲིས་ནས་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཨར་མི་ནི་ཡ་དང་ཨ་ཛར་བྷ་ཇན་ལབ་མཁན་དེ་སྤྱིར་བཏང་ཨ་རི་གི་མངའ་ཁོངས་འོག་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་ཤུགས་ག་ལ་ད་ཅིག་སྟོབས་ཤུགས་སྤེལ་ས་རྒྱལ་ཁབ་ཆགས་ཡོད་མེད། དེ་ལས་ལྡོག་སྟེ་ཁོ་གཉིས་ཆ་ཨུ་རུ་སུ་འོག་ལ་ཡོད་རྒྱུ་རེད་བ། སྔོན་མ་ཨུ་རུ་སུ་གི་འོག་ལ་ལྷག་རེད་བ། ད་ཡང་1991ལ་ཨུ་རུ་སུ་འཐོར་ཚར་རྗེས་ལ་ཨ་ནི་ཁོ་གཉིས་ཆ་རང་བཙན་ཆགས་རེད་བ། ད་ཡིན་ན་གང་ལྟར་ན་ནིང་དུ་ཁོ་གཉིས་དམག་ཤོར་བའི་སྐབས་སུ་ར་ཤི་ཡས་བར་འདུམ་གང་ཡང་རྒྱག་ཐུབ་ཡོད་མ་རེད་བ། ད་རྡོག་རྡོག་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་གང་ཡང་བྱེད་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ཡང་ཌོ་ནལ་ཁྲོམ་དེ་འདྲ་ཅིག་བྱེད་ཤུགས་ལ་ཡང་གང་ལྟར་ཕྱོགས་གཅིག་ནས་གང་ལྟར་ཡང་པུ་ཏིན་ལ་ཕར་ལན་ཅིག་སྤྲད་རྒྱུ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་བརྙན་ཐུང་ནང་ལ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སོགས་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།